བཀྲ་ཤིས་བདེ་ལེགས། ད་རིང་ཅོ་ཅོ་ང་གཉིས་ག་པར་སླེབས་རེད། ང་ཚོ་ཨ་ནི་གྲོང་པ་ཌོག་རེས་ཀིའུ་ནང་ལ་སླེབས་ཡོད། ད་འདི་ནང་ལོགས་འགྲོ། ང་ཚོ་ཨ་ནི་ནང་ལོགས་ལ་ག་རེ་བྱེད་དང་ཁོང་ཚོའི་གསོ་སྐྱོང་ག་འདྲ་བྱེད་ཀྱི་འདུག་ཡང་ཁོང་ཚོ་གི་སྨན་བཅོས་ག་འདྲ་བྱེད་ཀྱི་འདུག་ཡང་འོ་དེ་ཅིག་ལྟ་ག་འགྲོ་ཡིན། འདི་ང་ཚོ་ཀེམ་གསུམ་པ་དང་ཨ་ནི་བཀྲ་ཤིས་ལྷུན་པོ་འགྲོ་ས་ལམ་བར་གྱི་བར་ཁྱམས་དེ་ལ་ཨ་ནི་གསོ་གི་འདུག། འདི་ག་རྫོང་གསུམ་ཀེམ་གསུམ་པའི་གི་ཉེ་འགྲམ་ལ་རྟེན་གཞི་བྱས་པའི་གི་སྒྲོལ་མའི་ཁྱིམ་སྨན་ལྗོངས་གསོ་སྐྱོང་ཁང་། དབྱིན་སྐད་ལ་ཞུ་བས་ན་སྒྲོལ་མ་རོག་རེས་ཀིའུ་ཧའུ་སི་དེ་ང་ཚོས་གི་ད་ལྟའི་ཆ་ལ་ཡང་འདུག་སེ་ནས་ཅིག་ལས་འགུལ་སྤེལ་དང་སྤེལ་བ་ནང་བཞིན་བྱས་ལ་ཡང་ལོ་གཅིག་དང་ཕྱེད་ཀ་ལོ་གཉིས་ཙམ་ཟིན་མ་ཟིན་རེད་ཤག། ཐོག་མར་ང་ཚོ་འགོ་བཙུགས་པའི་སྐབས་སུ་ལ་ཡང་2019་གི་སྤྱི་ཟླ་8་པའི་གི་ཚེས་3་ནས་འགོ་བཙུགས་རེད། ཨ་ནི་འགོ་བཙུགས་དགོས་ན་ནས་ད་ཁོ་ཚོའི་སྐོར་ལ་འགོ་བཙུགས་དགོས་ལ་ཁྱི་བདག་མེད་ཅིག་སྐོར་ལ་བདག་མེད་ལ་ཡ་ཆེད་དུ་རང་བཙུགས་རྒྱུ་ཡིན། ཨ་ནི་ད་ག་ནང་བཞིན་བདག་མེད་ཡིན་པ་ནང་བཞིན་ལ་ཡ་ཁྱི་སྨན་སྐྱོང་ལ་དུམ་པ་ལ་སྨན་སྐྱོང་དང་སྐྱོང་མཁན་ཆེད་དུ་རང་བཙུགས་རྒྱུ་རེད་མ་གཏོགས། ཨ་ཅིག་ང་རང་ཚོ་ད་ཅིག་དང་བེ་ལ་ཀུ་པེ་ས་གནས་ལ་ཁྱི་བདག་མེད་ད་མང་དྲགས་ཡོད་རེད། དེ་ཡིན་ནའི་གི་ད་ང་ཚོའི་དམིགས་ཡུལ་གཙོ་བོ་ལ་ནས་རེད། ཨ་ནི་འགོ་བཙུགས་པའི་སྐབས་སུ་ལ་ཡ་གང་ལྟར་ཅིག་ཁྱི་བདག་མེད་མང་པོ་ཅིག་ལ་ཡ་སྨན་བཅོས་བྱེད་ས་མེད། ཡང་མ་ཅིག་ད་ཅིག་ལྟ་རྟོག་བྱེད་མཁན་མེད་ལུས་བསྡད་པའི་སྐབས་ལ་ཡ་དེ་འདྲའི་སྐབས་ལ་ང་ཚོས་གི་ད་དེ་འདྲའི་ཅིག་ང་ཚོས་གི་ད་འདི་ལ་ཡ་ཅིག་སོ་སོའི་གི་སེམས་ཅན་ལ་ཡ་བྱམས་སྙིང་རྗེ་ཐོག་དེ་འདྲ་འགྲོ་བྱས་ནས་ལས་འགུལ་འདི་འགོ་བཙུགས་པ་ཡིན་ཞུ། ད་ང་ཚོ་དེ་སྒྲོལ་མའི་ཁྱིམ་སྨན་ལྗོངས་གསོ་སྐྱོང་ཁང་གི་ང་རང་ཚོ་ད་ལས་འགུལ་སྤེལ་སྟངས་འབྱོར་བ་ཉིན་རེ་ཉིན་རེ་གི་ད་དཔེ་བྱས་ན་ཉི་མ་གཅིག་ལ་ཆ་བཞག་ན་ཞོགས་ཀས་ནས་དགོང་དག་བར་དུ་མདོར་བསྡུས་ཞུ་བ་ཡིན་ན། ཞོགས་ཀས་གང་ལྟར་ཁོ་རང་ཚོ་ཆུ་ཚོད་9་དང་ཕྱེད་ཀ་ལ་ཁོ་རང་ཚོ་ཡ་ནི་ང་ཚོས་འདུག་བྱས་ནས་ད་གང་ལྟར་ཁོ་རང་ཚོ་གི་བྷི་རེག་ཕ་སི་ཊི་ཊའིམ་ལ་ནས་མི་འདུག་ཞོགས་ཀས་ཁ་ལག་འདུག་བྱས་ནས་མར་སརབ་བྱེད་དགོས་རེད། ཁ་ལག་སྤྲད་ཚར་བའི་རྗེས་ལ་དེ་ནི་ང་ཚོས་ཀྱི་ཁོ་རང་ཚོ་ལས་ཁ་ལག་རྗེས་ལ་ཁྱི་དེའི་སྨན་སྦྱོང་དང་ཨ་ནི་ཡང་པགས་ནད་རིགས་ལ་ཡང་ང་ཚོས་སྨན་བཅོས་བྱེད་དགོས་རེད། སྨན་བཅོས་བྱེད་དགོས་ན་ཤིན་ཅེ་ལ་ཡང་ཨ་ནི་ཉི་མ་ག་ཚོད་སྨན་བཅོས་བྱེད་དགོས་འདུག་ཉི་མ་ག་ཚོད་ནས་མཚམས་བཞག་དགོས་འདུག་དེ་ང་རང་ཚོའི་ཨེམ་ཆི་གི་ལམ་སྟོན་འོག་འདུག་བྱས་ནས་ང་ཚོས་ཀྱི་ལས་འགུལ་སྤེལ་དགོས་རེད། ཨ་ནི་ཉིན་གུང་ལ་ཆ་བཞག་ན་ཁོ་རང་ཚོ་ལ་ཡང་འདུག་བྱས་ནས་ང་ཚོས་ཀྱི་ཨ་ནི་ཡང་ཉིན་གུང་ལ་ཡང་དེ་འདྲའི་དམིགས་བསལ་ཡང་དུས་གསུམ་དེ་འདྲའི་ཁ་ལག་ཡོད་མ་རེད། དུས་གཉིས་རེད། ཞོགས་ཀས་གཅིག་དགོང་དག་གཅིག་ཉིན་གུང་ལ་ཆུ་ཚོད་དང་པོ་དང་ཕྱེད་ཀ་ནས་2་པ་བར་ལ་ཁོ་རང་ཚོ་ལ་ཡང་ང་ཚོས་ཀྱི་ད་ཅིག་སི་ནེག་སི་ཊའིམ་ལ་ནས་མི་འདུག་ད་འདུག་གང་ལྟར་ཁོ་རང་ཚོ་ལ་ཅིག་པེ་ཌི་གི་རི་བི་སི་ཀིཊ་འདྲ་བོ་དང་དེ་འདྲའི་ནས་མཚམས་རེ་ཚ་བ་ཚ་བོ་ཡོད་ན་ཞོ་ལ་ཆུ་རེ་སྤྲད་འདྲ་བོ་དང་འདུག་བྱས་ནས་བྱས། ཨ་ནི་འདི་ག་ལ་ཡང་ཉིན་གུང་ཁོང་ཚོ་ལ་ང་ཚོས་དམིགས་བསལ་གྱི་ཡང་ཅིག་ཌོག་མིའུ་ཛིག་ཊའིམ་ལ་ནས་ཁོ་རང་ཚོ་ལ་དམིགས་བསལ་གྱི་ཡང་ཅིག་མི་དང་ཁྱད་མེད་ཁོ་རང་ཚོ་ལ་དཔེ་མའིན་ཌི་པིས་བྱེད་ཡ་ཆེད་དུ་ལ་ང་ཚོས་འདུག་བྱས་ནས་ཁོ་རང་ཚོ་ལ་མིའུ་ཛིག་ཅིག་པི་ལེ་བྱེད་ཀྱི་རེད། དེའི་སྐབས་ལ་ཁོ་རང་ཚོ་དཔེ་གང་ལྟར་ཅིག་སྣང་བ་སྐྱིད་པོ་བྱས་ནས་མར་གཉིད་ཉལ་དང་ཅིག་མང་པོ་ཡོད་རེད། ཨ་ནི་ཆུ་ཚོད་11་ནས་ཆུ་ཚོད་དང་པོ་བར་དུ་ལ་ང་ཚོའི་གི་ཨོ་པི་ཌི་ལ་ནི་ཡང་ཕྱི་ལོགས་ཀྱི་མི་དེ་འདྲའི་ཁྱི་བདག་པོ་ཡོད་མཁན་ཚོ་གི་ཡང་ཁོ་རང་ཚོ་ཁྱི་སྨན་བཅོས་བྱེད་དགོས་ལ་སོགས་པ་དང་ན་ང་ཚོས་དེ་ལ་ཛ་དྲག་དང་ད་དཀའ་ངལ་ལ་བལྟས་ནས་རོ་མི་ལ་མེད་ནས་ཀྱི་ཁོ་རང་ཚོ་ཁྱི་ལ་ཅིག་སྡུག་པོ་མྱངས་མ་དགོས་ཆེད་དེ་བྱས་ནས་ང་ཚོས་དེ་ལ་ཡང་ཁྱི་ལ་ཡང་མི་སྨན་བཅོས་ཅིག་བྱས་ཊའི་མིང་གི་བཞག་ཡོད་རེད། ཨོ་པི་ཌི་ཊའི་མིང་རེད། ཉིན་རྒྱབ་ལ་ད་ག་རང་རེད། ཆུ་ཚོད་2་པ་ནས་4་པ་ཅིག་ཡང་ང་ཚོས་ཀྱི་ཡང་ཕྱི་ལོགས་ནས་ཁྱི་དེ་འདྲ་ཡོང་དགོས་ན་ང་ཚོས་སྨན་བཅོས་བྱེད་དགོས་རེད། དེ་དག་བྱས་ཨ་ནི་བདུན་ཕྲག་གཅིག་ལ་ང་ཚོས་ཀྱི་ཨ་ནི་མང་ན་ཚར་གཉིས་ཉུང་ན་ཚར་གཅིག་ང་ཚོས་ཀྱི་རྒྱ་གར་གཞུང་གི་ཨེམ་ཆི་འདུག་བྱས་དེ་ལ་ཡང་གྲ་སྒྲིག་བྱེད་དགོས་ཞུ། ད་ལྟའི་ཆ་ལ་ནི་ཁྱི་ལ་དམིགས་བསལ་གྱི་ད་ནད་ཡམས་ད་མང་པོ་ཡོད་རེད། དེ་ནས་ནད་ཡམས་གཞི་བྱས་དེ་ཁག་གཉིས་དེ་ག་ལ་ན་གཅིག་དེ་པར་ཝོ་ལབ་ཡ་ཡོད་རེད། གཅིག་གཞན་པ་དེ་ཌིས་ཊེམ་པར་ཡོད་རེད། ད་ཌིས་ཊེམ་པར་ལ་དེ་གཞན་དག་ང་ཚོ་བོད་སྐད་ལ་ཡོད་ནས་དམིགས་བསལ་ད་ཅིག་ག་ལོག་ན་མདོར་བསྡུས་ཞུ་འདི་རེད། ང་ཚོ་ཀླད་པ་ལ་རྩ་ཡོད་རེད། ཀླད་པ་གི་རྩ་དེ་འཕྲོ་བརླག་འགྲོ། ཨ་ནི་འདུག་སེ་མར་གཟུགས་པོ་གང་རྩ་འཕྲོ་བརླག་འགྲོ། རྗེས་ལ་ཁོ་ལངས་ཡ་མེད་པ་ཆགས། ཨ་ནི་ཁ་གདངས་ཡ་མེད་པ་ཆགས། དེ་བྱས་ནས་ད་དེ་ནད་ཡམས་དེ་ད་ལྟའི་ཆ་ལ་འགྲོ་དང་འགྲོ་བཞིན་པར་བཞག་ངས་ཚང་མ་དེ་མྱངས་བསྡད་ཡོད་རེད། གཅིག་བྱས། གཉིས་ལྡན་ནས་པར་ཝོ་ལབ་ཡ་དེ་ག་ལ་ན་ད་ང་ཚོའི་བོད་སྐད་ལ་ཞུ་བ་ན་བཤད་རྒྱུ་བྱས་ཡོད་རེད། ཁོ་བཤད་རྒྱུ་ལགས་ལ་ནི་གྲོད་ཁོག་ནས་མར་ཁྲག་བཤད། ཨ་ནི་མཐའ་མ་ན་ལགས་ལ་ཁོ་ད་ཅིག་བདུན་ཕྲག་གཅིག་གཉིས་རྗེས་ལ་ཁོ་ཤི་ཡ་རང་རེད་མ་ད། དེ་གི་ད་ནད་ཡམས་འདི་གཉིས་གཞི་ཆེ་ཤོས་འགྲོ་གི་རེད་ཤག་འདི་ག་ལ་ང་ཚོས་ད་བདག་པོ་ཡོད་མཁན་ད་ཡིན་པ་བདག་མེད་ཡིན་ནའི་ང་རང་ཚོས་གང་ཐུབ་ཐུབ་སྐྱབས་བྱས། དེ་ལ་ཡ་ང་ཚོས་ངོས་ནས་ད་དབྱིན་སྐད་ཞུ་ན་ཝེག་སི་ནེ་ཤན་ལབ་ར། ཝེག་སིན་དེ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཝེག་སིན་དེ་རྒྱག་པ་ཡིན་ན་ག་ལ་ན་ཁོ་ཅིག་ཁོ་རང་ཅིག་གཟུགས་པོ་དང་ཅན་ཅིག་ཤུགས་དེ་བཏང་བྱས་ནད་ཡམས་དེ་ཚུར་ཁྱི་གཞན་དག་ཟེར་ན་མ་འགོས་འདི་ཅིག་ཁོ་ལ་ཁེ་ཕན་ཡོད་རེད། ད་འདི་མ་རྒྱབ་པ་ཡིན་ན་ཁོ་ན་སོང་ན་ན་ཚར་བའི་རྗེས་ལ་འདི་ཝེག་སིན་རྒྱབ་པ་ཡིན་ན་ནི་ཡང་ཆོ་ཟེར་མ་འདི་ལ་ཕན་ཐོགས་ཡོང་གི་མ་རེད་ཞུ་ཡིན། འདི་ཐོག་ནས་ཅིག་ང་རང་ངོས་ནས་ད་ཅིག་མི་མང་ལ་མ་ཅིག་ ག་ལབ་དགོས་རེད། ད་ཅིག་མཐོང་རྒྱ་ཆེན་པོ་ཡོང་ཡ་ཆེད་དུ་དང་དེ་ཨ་ཝེར་ནེ་སི་ཆེད་དུ་ལ་འདུག་ཞུས་པ་ཡིན་ན། ཝེག་སི་ནེ་ཤན་དེ་ཁག་གཉིས་ཡོད་རེད། གཅིག་སྨྱོ་འགོག་རེད། གཅིག་སྔོན་འགོག་རེད། སྨྱོ་འགོག་དེ་ད་ང་ཚོ་ཡིན་ན་ཁྱི་སྨྱོན་པ་སོ་རྒྱག་ན་ཁྱི་སྨྱོན་པ་མ་ཆགས་ཡ་ལ་རོ། ད་ག་རང་རེད། གཉིས་དེ་ནི་གཞན་དག་དེ་ང་ཚོའི་གི་ན་ཚ་སྔོན་འགོག་ལ་ད་འདི་རེད། ན་ཚ་ཁག་བཞི་ལྔ་ཛ་དྲག་པོ་དེ་འདྲ་ཡོད་རོ། པར་ཝོ་ཌིས་ཊེམ་པར་དེ་ཚོ་ནང་ཚུད་འགྲོ་གི་རེད། ད་ག་ནང་བཞིན་ན་ཚ་ཁག་བཞི་ལྔ་ཡོད་རེད། འོ་འདི་གང་ལྟར་ཅིག་ན་ཚ་སྔོན་འགོག་བྱེད་ད་ལ་ང་ཚོའི་གི་ནི་C5ལ་ཀོམ་བྷའིན་ཝེག་སིན་ནང་གཅིག་ཡོད་རེད། འོ་འདི་གཅིག་རྒྱག་དགོས་རེད། ད་ལོ་གཅིག་ལ་ཁོ་རང་ཚོ་ནི་ཁྱི་ཕྲུག་སྐབས་ལ་ཞུ་བས་ན་ཆུང་ཆུང་སྐབས་ལ་ཡ་ཚར་དང་པོ་ཡིན་ན་ཁོ་ལ་ཡ་བུ་སི་ཊར་ཝེག་སིན་ལ་ནི་ཤོཊ་གཉིས་པ་ཅིག་རྒྱག་དགོས་རེད། ཨ་ནི་ལོ་རྗེས་མ་ནས་ལོ་གཉིས་པ་ནས་ཁོ་རང་ཚོ་ལ་ནི་ཡ་ཟླ་བ་6ལ་བརྒྱབ་ན་ཁྱི་རྒན་པ་གྲངས་རྩིས་བྱས། ཨེ་ཌལ་ཌོག་རྩིས་བྱས། འདི་ཨིན་ང་ཚོའི་གི་ཧ་ཅིག་གོ་ལ་ན་ཨ་ནི་ལོ་རེ་རེ་ལ་ཝེག་སི་ནེ་ཤན་དེ་once in a year རེད། ལོ་ལ་ཐེངས་མ་གཅིག་བརྒྱབ་ན་འགྲིག་གོ་རེད་ཞུ་ཡིན། ད་འདི་ཡིན་ད་ང་རང་ཚོའི་གི་སྒྲོལ་མ་ཌོག་རེ་སི་ཀིའུ་ཧའུ་སི་གི་འདི་རེད། ཊོ་མི། ང་རང་འདུག་ཟེར་ནས་ང་ཚོའི་གི་ཧུན་སུར་ནས་རེ་སི་ཀིའུ་བྱེད་ཀྱི་རེད། ཧུན་སུར་ནས་ང་ཚོའི་གི་གྲྭ་ཚང་རྫོང་ཁ་ཆུ་དེ་ནས་འདུག་ཟེར་མ་དེ་ལ་ཡ་རེ་སི་ཀིའུ་བྱས་ནས་འཁྱེར་སླེབས་ཀྱི་རེད། འདི་དཔེ་ད་ལྟའི་ཆ་ལ་དཔེར་ན་དེ་ཊོ་མི་དེ་ད་གང་ལྟར་རེད། ཁོ་རང་དེ་རེད། ད་ལིམ་པེ་ར་ལའིཛ། རྐང་པ་གཉིས་ཆའི་གང་ལྟར་ཡར་བཀྱག་འགྲོ་ཡ་ཡོད་མ་རེད། ཨ་ནི་ང་ཚོའི་གི་དེ་ལ་ཡ་ཝིལ་ཅེར་ཅིག་འདུག་ཟེར་ནས་འདི་བྱས་ཡོད་རེད། ར་འདི་ང་ད་ཉི་མ་གཅིག་ལ་ཆ་བཞག་ན་ཞོགས་ཀས་ཆུ་ཚོད་2། ཉིན་གུང་རྒྱབ་ལ་ཆུ་ཚོད་2འདུག་ཟེར་ནས་ཉི་མ་གཅིག་ལ་ཆུ་ཚོད་4ཝིལ་ཅེར་ལ་ཡར་མར་དེ་མུབ་བྱས་ཡོད་རེད། ཨ་ནི་ཨམ་ཆི་གིས་ཡང་ཉི་མ་ཉིན་གང་བཞག་ན་འགྲིག་གོ་མ་རེད། ལག་པ་ལ་སུབ་རྒྱག་རེད་ཟེར། དེ་བྱས་ནས་ང་ཚོས་ད་འོ་དེ་ཡོད་དེ་ང་ཚོའི་གི་ཧུན་སུར་ནས་རེ་སི་ཀིའུ་བྱེད་ཀྱི་ཡོད་རེད་ཞུ་ཡིན། ང་ཚོའི་གི་ད་རྙིང་ཤོས་ལ་ནས་མི་འདུག་འདུག་ཟེར་ནས་ད་སི་ནི་ཡར་མོ་སི་ཊི། ཨ་མ་གཅིག་ལ་ཡ་ཁྱི་ཕྲུག་དགུ་སྐྱེས་ནས་དེ་དུས་སྐབས་ལ་ང་ཚོའི་གི་ད་སྒྲོལ་མའི་ཁྱི་སྨན་བཅོས་གསོ་སྐྱོང་འགོ་བཙུགས་ར་ཁོ་དུས་ནས་ཡོད་རེད། ཨ་ནི་ཁྱི་ཕྲུག་དགུ་ནས་ད་གཅིག་རང་གཅིག་ལཱ་སི་ཊི་དེ་རེད། ཨ་ནི་སི་རི་རེད། མོ་རང་འདུག་ཟེར་ནས་དེ་ལ་ཡ་ང་བུ་ཁྱིམ་ནས་ཚུར་རེ་སི་ཀིའུ་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། སྙིང་རྗེ་བྱས་ལགས་ཀྱིས་ད་ཁོ་རང་གཉིས་ད་གང་ལྟར་འདུག་བྱས་ནས་ང་ཚོའི་གི་ད་བསྟན་ཟླ་བ་ལགས་ཁོ་རང་འདུག་བྱས་ནས་གཉིས་ཆ་རེ་སི་ཀིའུ་བྱེད་ཀྱི་ཡོད་རེད། ལགས་ཀྱིས་དེ་ཧུན་སུར་གྱི་ཧའི་ཝེ་ནས་འདུག་བྱས་ནས་ད་ཆུང་ཆུང་སྐབས་ལ་ཡ་གྲོད་ཁོག་ལ་ཨི་ཁུང་འདྲ་བོ་བྱས། ད་དེ་དངོས་གནས་ཁོ་རང་ཅིག་ད་བསྡད་འགྲོ་མེད་འགྲོ་བསམ་སོང་། དཔེ་གཟུགས་པོ་སྐྱོ་བོ་སྐབས་ལ་རེ་སི་ཀིའུ་བྱས་ནས་ཁྲིད་སླེབས་ཀྱི་ཡོད་རེད། གཉིས་དེ་ནས་སྙིང་རྗེ་དེ་ས་སྐྱ་དགོན་པ་ང་རང་ཚོ་བེ་ལི་ཀུ་པེ་ལ་ཡོད་པའི་གི་ད་དགོན་སྡེ་ས་སྐྱ་དགོན་པ་གི་ཉེ་འགྲམ་ལ་འདུག་བྱས་ནས་ད་ཕ་གི་ལ་ལས་བསྡད་པ་དང་ཁྱི་ཆེ་གི་སུབ་ཀ་འགྲོ་བ་དེ་འདྲའི་སྐབས་ཆུང་ཆུང་སྐབས་ནས་ཁྱི་ལེན་ནས་སྐྱབས་རྒྱུ་རེད། ཨ་ནི་ཁོ་རང་གིས་ཞུ་བ་ཞིག་སོང་། སྙིང་རྗེ་ལྟ་ནས་འདུག་བྱས་ནས་སྐྱོབ་ཡིན་ཟེར་ར། ཨ་ནི་མིང་ཁོ་རང་སྙིང་རྗེ་བཞག་རེད། ད་སྙིང་རྗེ་དང་ལག་གི་འདུག་རེད་ཁོ་རང་གཉིས། ད་དེ་ནས་དེ་ཉི་མ་ཡོད། ཉི་མ་ཉི་མ་བྱས། ཨ་ནི་དེ་ད་མོ་ནི་ཡིན་པ། ཉི་མ་དང་མོ་ནི་ཇུ་ལི། ཨ་དང་ཞིག་དེ་ཡོད། མོ་ཇུ་ལི་ཡོད། ཨ་ནི་ཕ་ག་ལ་འདུག་བྱས་ནས་མ་རི་ཡོད་རེད། ཁོང་ཚོ་འདྲ་བོ་དེ་ན་ཁོང་ཚོ་བཞི་དེ་ཁོ་རང་ཚོ་ད་སྤུན་ཀྱག་ལ་ནས་མི་འདུག་འདུག་བྱས་ནས་ས་ཆ་གཅིག་རང་ནས་ང་ཚོའི་གི་རེ་སི་ཀིའུ་བྱེད་ཀྱི་རེད། དེ་ང་ཚོའི་གི་དེ་གཞིས་ཆགས་རྙིང་པའི་ཀེམ་གཉིས་པའི་གི་ང་ཚོའི་དེ་YMCA གྷ་རའུན་ཌི་ཡོད། YMCA གྷ་རའུན་ཌི་གི་སྒང་ལ་དོས་ཁང་རྩྭ་ད་ག་རང་རྩྭ་མང་པོའི་དཀྱིལ་ལ་འདུག་བྱས་ནས་ད་ཁོང་ཚོ་ཆུང་ཆུང་སྐབས་ལ་འདུག་བྱས་ནས་ཨ་མ་ཡང་མི་འདུག་ཁོ་རང་འདུག་སེ་མི་གིས་གཡུག་བཞག་རྒྱུ་རེད་ཤག་ཨ་ནི་དེ་དུས་སྐབས་ལ་ང་ཚོའི་གི་ད་ང་ད་བོད་པའི་གི་དགའ་ལྡན་ལྔ་མཆོད་འཁེལ་དགོས། དགའ་ལྡན་ལྔ་མཆོད་ཀྱི་མཚན་དེ་ལ་འདུག་བྱས་ནས་ངས་གི་ད་ཕ་ག་ལ་ཁོང་ཚོ་ཞོགས་ཀས་ནས་དགོང་དག་བར་དུ་ལས་པ་ལྟ་བུ་ནང་བཞིན་ལས་དགོང་དག་ལ་ཚུར་རེ་སི་ཀིའུ་བྱས་དེ་ལ་ཁྲིད་སླེབས། ཨ་ནི་དེ་ལ་ད་ལྟའི་ཆ་ལ་ཁོང་ཚོ་འདུག་བྱས་ནས་ད་ཆེན་པོ་ཆགས། ཁོ་རང་ཚོ་ལ་འདུག་བྱས་ནས་ག་ལ་བར་ད་ཅིག་ཟླ་བ་ཕལ་ཆེར་ད་ལོ་གཅིག་དང་ཟླ་བ་ལྔ་དྲུག་སླེབས་ཚར་རེད། འདུག་ཆེན་པོ་ཆགས་ཚར་རེད། ཆུང་ཆུང་དམར་འབྱར་སྐབས་ལ་དེ་ཁྱེར་སླེབས་གང་ལྟར་དགའ་ལྡན་ལྔ་མཆོད་སྐབས་ལ་ངས་རེ་སི་ཀིའུ་བྱེད་རྒྱུ་ཡིན་ཞུ་ཡ་ཡིན། ཁོང་ཚོ་བཞི། ཨ་ནི་དེ་ནས་དེ་བསྟན་སྒྲོལ། བསྟན་སྒྲོལ་མོ་རང་འདུག་བྱས་ནས་ཀེམ་གསུམ་པ་ང་རང་ཉེ་འགྲམ་ཀེམ་གསུམ་པ་གི་མི་ཚང་གཅིག་གི་སྒོ་འགྲམ་ལ་འདུག་བྱས་ནས་ད་ལག་པ་དེ་པོ་ར་ཆག་རུས་ཁོག་མར་ཐོན། ཨ་ནི་མ་དཔེ་ཁོ་རང་ཁྲག་རྩ་དགུ་རྩ་སྒང་ལ་ང་ཚོས་ཀྱང་རེ་སི་ཀིའུ་བྱེད་ཀྱི་ཡོད་རེད། རེ་སི་ཀིའུ་བྱེད་པ་ནང་བཞིན་མེ་སོར་ལ་ཁྲིད་བྱས་ནས་ད་གང་ལྟར་མཐའ་མ་དེ་ལ་ཡང་ཅིག་ང་ཚོས་ཀྱི་དངོས་གནས་འགྲོ་སྟངས་བྱེད་པ་ན་ལག་པ་དེ་ཚོ་དང་རྐང་པ་དེ་ཚོ་མེད་པ་ཆགས་ན་ཡ་ལག་པ་ཡིན་ན་དཔུང་པ་ནས་རེད། རྐང་པ་ཡིན་ན་དཔྱང་མགོ་ནས་འདུག་སེ་མར་བཅད་ནས་ཨེམ་བུ་ལེཊ་བྱེད་དགོས་རེད་བ། དེ་མེད་པ་བཟོ་དགོས་རེད། ཀཊ་བྱེད་དགོས་རེད། ཡིན་ནའི་ད་དེ་ཁོ་དུས་སྐབས་ལ་ཡང་བསྟན་སྒྲོལ་དེ་མོ་རང་ལ་ཡང་འདུག་སེ་ནས་མགོ་ལ་ཡང་ཏོག་ཙམ་ད་ཌིས་ཊེམ་པར་གྱི་first initial stage sign ཏོག་ཙམ་ཡོད་ཙང་ཨེམ་ཆི་གིས་ད་འདི་ལ་ཡང་ཨ་ནེ་ཐེ་སི་ཡ་ད་ཅིག་གི་ཤི་རྨས་བརྒྱབ་ན་འགྲིག་གི་མ་རེད། ཡང་ཅིག་སྲོག་ལ་ཉེན་ཁ་ལ་ནི་འདི་སོང་ཙང་ཨ་ནི་ལག་པ་ཕྱེད་ཀ་རང་ལ་ཤི་རྨས་བརྒྱབ། ལག་པ་རང་ལ་ཤི་རྨས་བརྒྱབ་བྱས་ཨ་འདུག་བྱས་ནས་མར་འདུག་ལག་པ་ཕྱེད་ཀ་འདུག་བྱས་ནས་ད་མེད་པ་བཟོས་རེད། ད་ལྟའི་ཆ་ལ་ལག་པ་དྲག་ཚར་རེད། ད་རྨ་དེ་འདྲ་གང་དགོས་ཤི་མེད། དེ་དཔེ་ཐང་པོ་ཡིན་ཞུ་ཡིན། ད་ང་ཚོ་དཀའ་ངལ་འཕྲད་དང་བཞིན་པ་དེ་ག་རེ་ན་དཀའ་ངལ་ཤུགས་ཆེ་ཤོས་དེ་ང་ཚོ་དེ་ས་ཆ་དེ་རང་ཡིན། ཡང་སྐྱོ་ཧ་ལམ་ད་ངོ་མ་བྱས་ན་དངོས་གནས་བྱས་པ་ཡིན་ན་ང་ཚོ་གི་ད་ས་ཆ་དེ་ང་ཚོ་བྱས་ནས་དེ་ལ་ཡང་ང་ཚོ་གི་གཡས་ནས་ད་ཅིག་དེ་ལ་ཡང་ལོ་གཉིས་གསུམ་དེ་ཨེག་རི་མེན་ཊི་འདྲ་བོ་དེ་ནས་རེད། ད་ཅིག་འདུག་བྱས་ནས་ཡོད་རེད། དེ་ཡིན་ནའི་ད་ཡང་ཅིག་སོ་སོའི་གི་པར་སོ་ནལ་པོ་རོབ་ལེམ་གཞི་བཟུང་གི་ད་ང་ཚོ་དེ་ནས་ཕར་ཅིག་རི་ལོ་ཀེ་ཊི་བྱེད་དགོས་འདུག་དེ་དཀའ་ངལ་ཆེན་པོ་ཅིག་ད་ཤོར་ཊི་ཀ་མིང་དེ་གང་ལྟར་ཅིག་འདི་འདྲ་ཆགས་བསྡད་ཡོད། དེ་བཞིན་དཀའ་ངལ་ཤུགས་ཆེ་ཤོས་དེ་ད་ང་ཚོ་ཅིག་མ་འོངས་པའི་གི་ད་ང་ཚོ་ལས་འགུལ་དེ་སྤེལ་དགོས་ནང་བཞིན་ཅིག་ལ་ཡང་ཅིག་ས་ཆ་དེ་དཀའ་ངལ་ཐུག་པ་ལ་ཡང་འདི་ད་ཅིག་ས་གནས་ཅིག་ཕར་གཞན་དག་ཅིག་ལ་སྤོ་དགོས་བསམ་པ་འདི་ཅིག་དཀའ་ངལ་ཤུགས་ཆེ་ཤོས་འཕྲད་བསྡད་ཡོད། འདི་ག་ལ་ད་ང་ཚོ་གཞི་ནས་ད་ཅིག་ལག་ལེན་བསྟར་དགོས་ཡ་དང་ཅིག་གྲ་སྒྲིག་དགོས་ཡ་དང་ཞུ་དགོས་ཅིག་ར་འདི་ཅིག་དཀའ་ངལ་ཤུགས་ཆེ་འཕྲད་ཡོད། ཡོད། དཀའ་ངལ་གཉིས་པ་དེ་ང་ཚོ་ཨ་ནི་དེ་ལ་ཡ་ད་ཅིག་ལས་འགུལ་སྤེལ་དགོས་ནང་བཞིན་ཅིག་ལ་ཡ་ད་ཚང་མས་ཀྱི་མཁྱེན་གསལ་རེད། གང་ལྟར་ཅིག་ཨིན་སྐད་མ་སོང་ན་ཕན་ཌི་རེད་བ། ད་ང་ཚོ་ལ་ཡ་ཅིག་མ་དངུལ་ཅིག་མེད་པ་ན་དཔེ་ཁག་པོ་རེད། ད་ང་ཚོ་དེ་ལ་ད་ལྟ་བར་དུ་སོ་སོའི་གི་ད་ཅིག་ཁ་ཐུག་ཞུས་པ་ན་ཕན་ཌི་དེ་མེད་པ་ན་ང་ཚོའི་གི་ཁྱི་ལ་ཡ་ཅིག་དུམ་བུ་གཉིས་ལ་བགོ་བཤའ་བརྒྱབ་པ་ན་ཅིག་ཁ་ལག་སྤྲད་ཡ་ཅིག་ཡོད་རེད། སྨན་བཅོས་བྱས་ཅིག་ཡོད་རེད། ཁ་ལག་ལས་ལྷག་ཅིག་ང་ཚོའི་གི་དེ་ལས་ཁྱི་བདག་མེད་ལ་སྨན་བཅོས་འདི་ལས་འགྲོ་སོང་ཞེ་པོ་འགྲོ་གི་རེད་ཞུ་ཡ་ཡིན། འདི་ག་ཚོ་པ་ལ་ཡ་ད་ཕན་ཌི་དེ་མེད་ན་མེད་ཐབས་ཤག་འདི་བྱས་ནས་ང་རང་ཚོ་ཁ་ཐུག་ཞུས་པ་ན་ད་ལྟ་བར་དུ་ལ་ཡ་ཕན་ཌི་དེ་ང་རང་ཚོ་ད་ཅིག་བརྒྱ་ཆ་100་ནས་80་ལ་ནས་མི་འདུག་བརྒྱ་ཆ་90་ཏག་ལ་ནས་འགྲིག་ས་རེད། འདི་ང་རང་ཚོ་ད་ཅིག་མི་གཅིག་རང་གཅིག་འདི་ང་རང་གི་ཨ་ཅག་རེད། ཨ་ཅག་མོ་རང་ཅེར་པར་སོན་ཅེར་མེན་རེད། མོ་རང་རང་གི་འདུག་བྱས་ནས་ད་ཅིག་སོ་སོའི་གི་ད་དེ་ཁ་རང་ཕན་ཌི་འདུག་བཏང་རྒྱ་བྱས། དེ་ལས་ང་ཚོའི་གི་འཛིན་སྐྱོང་བྱས་འདུག་བྱས་ནས་འགྲོ་བསྡད་པ་རེད། ཨ་ནི་བརྒྱ་ཆ་10་15་འགྲོ་བ་ཞིག་ད་ཅིག་ང་རང་ཚོ་ཡུལ་མི་རེད། བོད་པ་རེད། ཁ་རང་ཚོ་འདུག་བྱས་ནས་ད་དེ་ལ་ཡ་ཐིགས་པ་ཟ་ཡ་རྒྱ་མཚོ་ཞལ་འདེབས་འགྲོ་རྒྱབ་བྱས་ནས་འདི་གི་ང་ཚོ་འདུག་བྱས་ནས་ད་འདུག་འགྲོ་བསྡད་པ་རེད། ལས་འགུལ་སྤེལ་བསྡད་པ་རེད། ད་དགོས་པ་བྱུང་ན་གང་ལྟར་ང་ཚོ་འདི་ཅིག་མ་འོངས་པའི་ང་ཚོ་ཅིག་ཕན་ཌི་ཅིག་མེད་པ་ན་ད་འདི་བས་ང་ཚོ་ཁྱི་བདག་མེད་མང་པོ་ཅིག་ལ་ཡ་དེ་སྨན་བཅོས་བྱེད་དགོས་པ་ད་འདི་ལ་ཡ་འགྲོ་སོང་ཞེ་པོ་འགྲོ་གི་རེད། ཨ་ནི་འདི་གཅིག་རེད་ཤག་ཨ་ནི་ང་རང་ཚོ་གི་ད་དཀའ་ངལ་ཆེ་ཤོས་ཤིག་ད་ལྟའི་ཆ་ལ་ད་ལས་འགུལ་འདི་མུ་མཐུད་སྤེལ་དགོས་ཡ་ནས་ཅིག་ལ་ཡ་ཁྱི་བདག་མེད་མང་པོ་ཅིག་ང་ཚོས་གི་སྐྱབས་ཀ་འགྲོ་དགོས་ཀྱི་རེད། ཁ་པར་སླེབས་ཀྱི་རེད། ཕར་ལེན་ག་འགྲོ་དགོས་རེད། ཚུར་སྐྱེལ་ག་ཡོང་ད་ཨོ་སི་འདུག་ཕར་ལེན་ག་འགྲོ་ཙམ་པ་ལ་ཡ་ཨ་ནི་ང་ཚོ་དཀའ་ངལ་དེ་ཨ་ནི་ཡང་ཅིག་ང་ཚོ་གི་འོར་འདྲེན་བྱས་ལབ་ར་ཊ་རན་སི་པོར་ཊེ་ཤན་དེ་དཔེ་དཀའ་ངལ་འཕྲད་ཀྱི་འདུག་ཕར་ལ་འགྲོ་སྦག་སྦག་ལ་ནི་འཁྱོལ་ཡ་ཡོད་མ་རེད། དེ་གི་ཨ་ནི་ཨོ་ཊོ་ལ་རྒྱང་ཁྱི་ལས་འགྲོ་ད་ཨོ་ཊོ་ནང་ལ་ལྕགས་དྲ་མ་ཤོར་མེད་ད་ཡིན་ཙམ་པ་ལ་ཡ་ཨ་ནི་ཅིག་འཆར་གཞི་འདྲ་བོ་ཅིག་ད་ང་ཚོས་ད་ཅིག་ལས་འགུལ་མུ་མཐུད་སྤེལ་དགོས་ན་ཅིག་ལ་ལོ་གཉིས་པ་འགྲོ་ནས་ལོ་གསུམ་པ་བཞི་པ་འདུག་བ་ལ་ནས་རེད། གང་ལྟར་ཅིག་གང་མགྱོགས་མགྱོགས་ལ་ནས་རེད། ང་ཚོ་ལ་ཅིག་ད་ཅིག་ང་ཚོའི་གི་ལ་ཨིན་ཇི་སྐད་ལ་སོང་ན་ཌོག་ཨེམ་བུ་ལན་སི་ཅིག་རོ། ཌོག་ཨེམ་བུ་ལན་སི་མོ་ཊ་རྙིང་པ་འདྲ་བོ་ཅིག་ཨེམ་བུ་ལན་སི་ཅིག་འདི་ཡོད་པ་ན་ང་ཚོ་ལ་དཔེ་ཕན་ཐོགས་ཡོད་ས་རེད། འདི་མེད་ན་ཡང་མེད་ཐབས་བྱས་ཞུ་ཡ་ག་ལ་ན་ཁྱི་མཚམས་མཚམས་ང་ཚོ་ཕར་མེ་སོར་ལ་ཡ་ཁྱི་རྐང་པ་ལག་པ་ཆག་སྐྱོན་དེ་འདྲ་ནི་གློག་པར་རྒྱག་ག་ཁྲིད་དགོས་ཡ་དེ་འདྲ་ལས་ཡང་མོ་ཊ་དེ་མེ་སོར་གཅིག་འགྲོ་ཚུར་ལོག་ཙམ་པ་ལ་ཡ་འདི་ལ་འགྲོ་སོང་སྨན་བཅོས་ལས་ལྷག་མོ་ཊ་ལ་རིང་པོ་ལ་འགྲོ་སོང་ལྷག་འགྲོ་གི་འདུག་ཞུ་ཡ། ང་ཚོའི་གི་སྒྲོལ་མ་ཌོག་རེ་སི་ཀིའུ་ཧའུ་སི་ལ་ཡ་ད་ང་ཚོའི་ལས་འགུལ་སྤེལ་བ་ནང་བཞིན་ཅིག་ལ་དེ་ལ་ཡ་ད་ཅིག་གནད་འགག་གཉིས་ཅིག་ངས་ཞུ་ཡ་ཡིན། དང་པོ་དེ་ཨེ་ཌོབ་ཤན། ཨེ་ཌོབ་ཤན་ཞུ་བ་ན་ད་ང་ཚོའི་དེ་ལ་ཡ་ཁྱི་བདག་མེད་མང་པོ་ཅིག་ང་ཚོའི་གི་ག་ལ་བར་ད་སྨན་བཅོས་བྱས་དྲག་སྐྱེད་འགྲོ། དྲག་སྐྱེད་འགྲོ་བ་ནང་བཞིན་ལ་འདི་ཡ་ད་ང་ཚོའི་ཡིན་ན་ཅིག་ཁོ་ལ་ཅིག་སྦྱིན་བདག་གཉིས་པ་ཞིག་རག་པ་ན་ཁང་པ་དེ་སྡོད་གནས་འདྲ་བོ་ཅིག་ད་ཅིག་རག་པ་ན་ཡང་ཁོ་རང་མི་དེ་ཚོ་ཕར་ཁྱེར་འགྲོ་ར་སོ་སོ་ནང་ལ་ཁྱེར་པ་ན་ཁོ་རང་ལ་ལས་ས་ནང་བཅས་རག་སྦྱིན་བདག་བཅས་རག་སྦྱིན་བདག་གཉིས་པ་བཅས་དེ་ནང་བཞིན་ཅིག་ལ་ང་ཚོ་ལས་གནས་ཀྱི་ཡང་ང་ཚོའི་གི་ཁྱི་གཞན་པ་ཡང་བདག་མེད་དེ་འདྲ་ལུས་ཡོད་ན་ཁོ་དེ་ལ་ཁྱེར་ཁོ་ལ་ས་ཆ་ཅིག་རག་དེ་ང་ཚོས་དེ་བཞིན་ནས་དམིགས་བསལ་གྱི་ཨེ་ཌོབ་ཤན་ལས་དེ་དཔེ་གལ་ཆེན་པོ་མཐོང་བ་ནང་བཞིན་ད་ལྟའི་ཆ་ལ་ཨ་ནི་ཨེ་ཌོབ་ཤན་དེ་ཕལ་ཆེར་ཡུལ་མི་རང་གིས་ང་ཚོའི་གི་དེ་ནས་ཁྱི་གང་ལྟར་དྲག་འགྲོ་བ་བྱས་བྱས་ནས་10་15་ཅིག་ཉུང་ན་10་རེད། མང་ན་15་དེ་འདྲ་འདྲ་ཅིག་ང་ཚོས་དེ་ནས་ད་ཅིག་ལོ་གཅིག་དང་ཕྱེད་ཀ་ནང་ལོགས་འདུག་བྱས་ནས་ཁོ་ཚོས་ཕར་ཨེ་ཌོབ་ཤན་བྱས་ནས་ཕར་སོ་སོའི་ནང་ལ་ཁྱེར་བ་ནང་བཞིན་ཅིག་ལ་ང་ཚོས་གི་དེ་ལ་ཡ་ཨ་ནི་ཅིག་འགྲོ་སྟངས་འདྲ་བོ་ཞིག་བཟོས་པ་ན་ཡ་ད་ག་འདུག་ཟིན་པ་རྩིས་སྤྲད་ཙམ་མ་ཡིན་པ་བྱས་དེ་ལས་ང་ཚོས་གི་ཟླ་བ་བཞི་རིང་ག་ཉུང་ཤོས་ལས་ཚུར་འབྲེལ་བ་བྱས་ད་ཨ་ནི་ཁྱི་ག་འདྲ་ཡོད་མེད་ནང་ལ་བདེ་བོ་ཡིན་མེད་མེད་ན་སོང་ན་ཚུར་སྨན་ཁང་ལ་ཁྲིད་ནས་ང་ཚོས་རིན་མེད་སྨན་བཅོས་བྱས། མ་འོངས་པའི་རྒན་འཁོགས་ཆགས་སོང་ན་ཡང་ལྟ་མ་ཐུབ་ལྟ་སྐྱོང་བྱེད་མ་ཐུབ་ན་ཚུར་ང་ཚོ་ལས་ནི་ང་ཚོ་རང་རང་གིས་ལྟ་ཡ་བྱས་དེ་འདྲའི་འདྲ་བོ་བཟོས། ཨ་ནི་དེ་ལ་ཡིག་ཆ་བཟོས་བྱས་ཁོ་རང་ཚོའི་མཚན་རྟགས་བསྐྱོན་བཅུག་ཨ་ནི་ཡིག་ཆ་ག་ལ་ཡང་ང་ཚོས་ཀྱི་ད་ID proof ཨ་དྷར་ཀར་འདྲ་བོ་ཛེ་རོགས་ལེན་དང་པར་ལེན་དང་དེ་འདྲ་བྱས་ནས་ང་ཚོས་ཅིག་ཡང་དེ་ལ་ང་ཚོས་ཀྱི་ཨེ་ཌོབ་ཤན་དེ་ལ་ཅིག་སོ་སོའི་འགྲོ་སྟངས་འདྲ་བོ་ཅིག་ཡང་ཡིག་ཐོག་ལ་ཅིག་བཟོས་པ་ནང་བཞིན་དེ་འདྲ་ཅིག་བཟོས་ཡོད་རེད། དེ་བཞིན་ད་དུང་ཅིག་མུ་མཐུད་ནས་ང་ཚོས་ནས་གང་ལྟར་ཅིག་གང་མང་མང་ཅིག་ཨེ་ཌོབ་ཤན་ཅིག་སླེབས་པ་ན་ང་ཚོ་ལ་ཕན་ཐོགས་ས་རེད། ཨ་ནི་ཁྱི་ཁོ་རང་ཚོ་ནས་དངོས་གནས་ཅིག་སྦྱིན་བདག་ཅིག་རག་དེ་འདྲ་བྱས་ནས་དེ་ཡག་པོ་ཡག་པོ་ལས་འགུལ་དེ་ཡག་པོ་འགྲོ་དང་འགྲོ་བཞིན་པ་ཡིན་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ད་དུང་ཨེ་ཌོབ་ཤན་བྱེད་མཁན་ཚང་མ་ཡོད་པ་ཡིན་ན་ང་རང་ཚོའི་ངོས་ནས་ད་ཡུལ་མི་ཡིན་ན་འདྲ་བོད་པ་ཡིན་ན་འདྲ་ཚང་མ་ལ་དགའ་བསུ་ཡོད་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ང་ཚོས་ད་དེ་ལ་ཡ་ཨ་ནི་སེལཕ་སི་པོན་སི་རིང་ལབ་ཡ་ཅིག་རེད། དེ་ང་རང་ཚོས་ཡང་བོད་པ་དང་ནི་ང་ཚོས་ཀྱི་དེ་ལ་ཡ་སོ་སོའི་ས་གནས་ཀྱི་དེ་ཡུལ་མི་ཡོད་ར་ཁོ་རང་ཚོ་མང་པོ་ཅིག་དེ་ལ་ཡ་སུ་སེམས་ཅན་ལ་བྱམས་སྙིང་རྗེ་རེད། ཡང་མིན་ན་བརྩེ་བ་རེད། ཡང་མིན་ན་སོ་སོའི་གི་སྦྱིན་པ་བཏང་ཡ་རེད། དེ་འདྲས་སོ་སོའི་གི་ད་དགོས་པ་རྒྱུ་མཚན་མང་པོ་ཅིག་སོ་སོའི་གི་ཐོག་ནས་དེ་ལ་ཡ་སླེབས་པ་ཙམ་པ་ལ་ལྟ་རྟོག་བྱེད་པ་ནང་བཞིན་ཁོ་རང་ཚོའི་གི་དེ་ལ་ཡ་ད་ཁྱི་ང་ཚོའི་གི་ཨེ་ཌོབ་ཊི་བྱེད་ཐུབ་ས་མ་རེད། ཡིན་ནའི་ང་ཚོའི་ངོས་ནས་ད་ཁྱི་དེ་ལ་ཡ་ཨེ་ཌོབ་ཊི་བྱེད་པ་ནང་བཞིན་ལྟ་རྟོག་དེ་ཁྱེད་རང་བྱེད་རོགས་བྱེད། ཁྱི་གཅིག་ལ་དཔེར་ན་སོ་སོའི་གི་གདམ་ག་བྱེད་རོགས། ཆུང་བ་ནས་གདམ་དགོས་དོ། ཆེ་ནས་གདམ་དགོས་དོ། ཡང་ཁྱི་སོ་སོའི་གི་ཡང་ཅིག་ཛ་དྲག་ལོས་ནད་ཡམས་ཆེན་པོ་དེ་འདྲ་དང་ཁྱི་དཔེ་ཅིག་གཟུགས་པོ་སྐྱོ་བོ་དེ་འདྲ་ནི་ཁོ་རང་ཚོ་འདི་ལ་ཡ་ཅིག་ད་འདི་ང་གི་འདི་བྱེད་ཀྱི་ལ་དེ་འདྲའི་ག་ལ་ཁོ་རང་ཚོ་གི་སོ་སོ་རང་གི་ད་སྨན་རིན་དང་ལྟོ་རིན་ལ་ནི་མི་འདུག་ཚང་མ་ཁོ་རང་ཚོ་རང་གི་འགན་འཁྱེར་གྱི་ལབ་པ་བྱས་དེ་འདྲས་ཅིག་བྱེད་པ་ན་ཡང་ང་ཚོ་འདིའི་ཁེ་ཕན་ཅིག་འདུག་ག་ལ་ནི་ཅིག་ཁྱི་གཅིག་ལ་ཁོ་རང་ཚོ་ཅིག་སྦྱིན་བདག་ཅིག་རག་པ་དང་གཅིག་པ་རེད། ཨ་ནི་སྦྱིན་བདག་ཅིག་རག་པ་ན་ཁོ་རང་གི་སྨན་རིན་དང་ཁ་ལག་རིན་པོ་ཚོ་སྤྲད་པ་ནང་བཞིན་ལྟ་རྟོག་དེ་ང་ཚོས་བྱེད་འདུག་བྱས་ནས་ཨ་ནི་ང་ཚོའི་ངོས་ནས་ཡང་ཞག་དང་ཞོར་ལ་ཕར་ཅིག་ཟླ་བ་ལ་སྤྲད་པ་དགའ་འདུག་བདུན་ཕྲག་ལ་སྤྲད་པ་འདུག་བྱས་ནས་ཕར་སྦྱིན་བདག་ཁོ་རང་ལ་ཡ་ཁྱེད་རང་གི་ཁྱི་ཨེ་ཌོབ་ཊི་བྱེད་པ་དེ་བདེ་པོ་རེད་ཤག་དོན་དག་དེ་འདྲའི་འདུག་ཕར་འདྲའི་འདུག་ལ་ང་ཚོས་ཕར་ཡ་ཕར་རི་པོར་ཊི་ལ་ནས་རེད་ཕར་འདུག་བྱས་ནས་ཡང་ཅིག་ཁོ་རང་ཚོ་ལ་ཡ་ཕར་ལན་ཕུལ་ཞུ་དགོས་ཞུ་ཡིན། ང་ཚོའི་གི་ལས་འགུལ་གལ་ཆེ་ཤོས་དེ་ག་ན་ན་ལོ་རེ་རེ་ལ་ཡ་ང་ཚོའི་གི་ད་འཛམ་གླིང་ཁྱི་སྨྱོ་འགོག་གི་ཉིན་མོ་ལ་ཞོར་རེད། ད་World Rabies Day དེ་དཔེ་བྱས་ན་ག་དུས་རེད་ཞུ་བ་ཡིན་ན་སྤྱི་ཟླ་ 29པ་September28་ལོ་རེ་བཞིན་གང་ལྟར་ཅིག་སྤྱི་ཟླ་9པའི་ཚེས་28ལ་འདུག་བྱས་ནས་འཁེལ་བསྡད་ཀྱི་ཡོད་རེད། ཨ་ནི་དེ་ད་ལྟའི་ཆ་ལ་ང་ཚོས་འདུག་བྱས་ནས་ད་སྔོན་མ་དང་གཟིགས་པ་ཡིན་ན་གང་ལྟར་ཅིག་ཐེངས་མ་གཉིས་འགྲོ་ས་རེད། ལས་འགུལ་དང་པོ་དེ་ལ་ང་ཚོས་ག་ཞིག་ལབ་ན་ཚང་མ་ལ་གསལ་བསྒྲགས་ཡོང་ཡ་ཆེད་དུ་ལ་ང་ཚོའི་ངོས་ནས་ད་པེམ་ཕི་ལེཊ་ལབ་ནས་མི་འདུག་འདུག་བྱས་མ་ཤོག་གུ་བཀྲམ་རེད། ཤོག་གུ་དེ་ལ་ག་ལབ་ན་ད་ཅིག་ཁྱི་སྨྱོ་འགོག་ཉིན་མོ་རེད། དེ་ནང་བཞིན་ཁྱི་སྨྱོ་འགོག་ཉིན་མོ་དེ་ལ་ཁྱེད་རང་ཚོས་ཀྱི་ད་དམིགས་བསལ་གྱི་དོ་སྣང་བྱེད་རོགས་བྱེད། ཁྱི་དེ་ལ་ཡ་མ་སྨྱོ་ཡ་གི་ཁབ་བརྒྱབ་པ་ན་ཁེ་ཕན་འདི་ཡོད་རེད། ཁབ་མ་བརྒྱབ་པ་ན་གྱོང་འདི་ཡོད་རེད་ལབ་ད་དེ་འདྲ་བྱས་ནས་ད་མི་མང་ལ་མཁྱེན་རྟོགས་ཡོང་ཡ་ཆེད་དུ་ང་ཚོས་ཀྱི་པེམ་ཕི་ལེཊ་1000ལྷག་ཅིག་ཀོ་པི་བཟོས་བྱས་བཀྲམ་རེད་ཞུ་ཡ་ཡིན། འདི་ང་ཚོས་ཀྱི་ཐོག་མ་དང་པོ་2019ཉིན་མོ་དེ་རེད། ད་2020སྐབས་ལ་ལཱསི་ཊི་ཡར་ང་ཚོས་ག་ཅི་ལབ་ན་ཨ་ནི་དེ་རང་ལ་ཡ་ས་གནས་ད་ག་ང་ཚོས་ཀྱི་སྒྲོལ་མ་ཌོག་རེ་སི་ཀིའུ་ཧའུ་སི་ད་ག་རང་ལ་ཡ་འདི་ཀེམ་པས་ནང་ལོགས་ལ་ང་ཚོས་ཀྱི་ད་དང་བླངས་ཝོ་ལན་ཊི་ཡར་ཁ་ཤས་ཅིག་དེ་ལ་ཡ་གདན་འདྲེན་ཞུས། ཨ་ནི་གཞུང་གི་ཨེམ་ཆི་ཡོད་པ་བྱས། དེ་འདྲའི་ཅིག་ག་ལ་ང་ཚོས་ཀྱི་རེ་བིས་ཝེག་སི་ནེ་ཤན་དེ་ལས་འགུལ་སྤེལ་བའི་སྐབས་ལ་དེ་ལ་ཡ་ད་ཅིག་ཞོགས་ཀས་ནས་དགོང་དག་བར་དུ་ལས་འགུལ་དེ་སྤེལ་བ་ནང་བཞིན་ཅིག་ལ་ཡ་ཧ་ལམ་མ་སོང་ད་མི་400ལྷག་ཅིག་སོ་སོའི་ནང་གི་ཁྱི་ཁྲིད་ནས་ཡོང་རེད། ཁྱི་བདག་པོ་ཡོད་མཁན། བདག་པོ་མེད་མཁན་ན་ང་ཚོས་ང་རང་ཚོ་རང་གི་ཕ་ཀེམ་ཁ་ནང་ལ་འགྲོ་ཁབ་བརྒྱབ་བྱས་རེད། དེ་འདྲའི་ཙམ་པ་ལ་ཡ་ཨ་ནི་ཁྱི་ང་ཚོའི་དམིགས་ཡུལ་ཟིན་པ་ནང་བཞིན་དེ་ལས་ལྷག་ཁྱི་ཕལ་ཆེར་500ཅིག་ང་ཚོས་འདུག་བྱས་ནས་ད་གང་ལྟར་ཅིག་ཝེག་སི་ནེ་ཤན་ཡང་མི་འདུག་རེ་བིས་ཀྱི་རོ་ཁྱི་སྨྱོ་འགོག་གི་ཉིན་མོ་དེ་ལ་ང་ཚོས་ཁབ་འདུག་བྱས་ནས་བརྒྱབ་རེད། ཨ་ནི་མི་མང་མང་པོ་ཅིག་དགའ་སྣང་དཔེ་ཡག་པོ་བྱུང་སོང་། ད་ག་ལན་ཐུགས་རྗེ་གནང་ཞུ་བ་དང་ཨ་ནི་མུ་མཐུད་ནས་འདུག་འགྲོ་ཡ་ཡིན། ད་ག་ལན་ད་ད་ལོ་དཔེ་བྱས་ན་2021དེ་ད་ཡང་ད་ཕྱི་ཟླ་3པ་རེད་དེ། ཕྱི་ཟླ་ཡང་དེ་9པའི་སྐབས་ལ་འདུག་བྱས་ནས་ཡང་World Rabies Day་སླེབས་པའི་ཉིན་མོ་དེ་ལ་ང་ཚོའི་ངོས་ནས་ད་ཡང་འདི་ལས་ལྷག་ཅིག་རེ་བིས་ཀྱི་ཁབ་འདི་རྒྱག་ཡ་ཙམ་མ་ཡིན་པའི་འདི་ལས་ལྷག་ལས་འགུལ་ག་རེ་སྤེལ་དོ། མི་མང་ལ་ཡ་ཅིག་སོ་སོའི་གི་ད་ཅིག་ཉེ་འགྲམ་ལ་ཁྱི་བདག་མེད་ཡིན་ནའི་འདྲ། སོ་སོའི་ནང་ལ་ཁྱི་ཡིན་ནའི་འདྲ། འདི་ཡ་ཅིག་སོ་སོའི་གི་ཐད་ཀར་ཡིན་ནའི་འདྲ། ཡང་མིན་ཅིག་ཐད་ཀར་མིན་པ་ཡིན་ནའི་འདྲ། ང་ཚོ་ལ་ཡ་ཅིག་ང་ཚོ་དང་ཁ་ཚོ་མ་འདུག་གང་ལྟར་སེམས་ཅན་དང་མི་གཉིས་ཆ་ལ་ཡ་ཅིག་གང་ལྟར་ཅིག་ཡག་པོ་ཡོང་ཡ་ཆེད་དུ་ལ་ཡ་ང་ཚོའི་ངོས་ནས་ད་ཅིག་འདི་ལ་ཡ་ཟབ་སྦྱོང་དང་ཁྱད་མེད་ག་རེ་ལས་འགུལ་སྤེལ་དགོས་དོ། འདི་ཡ་ང་ཚོས་ཡོན་ད་འཆར་གཞི་བཏིང་དང་བཏིང་བཞིན་པ་ཡིན་ཞུ་ཡིན། རྣམ་པ་ཚོ་གོང་གི་བརྙན་ཐུང་དེ་གཟིགས་བྱས་སོ་སོའི་སེམས་ལ་ཡང་ཨ་ནི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཤག་རེད། ཨ་ནི་ང་རང་ཚོ་ཡིན་ན་ཡང་ང་ཚོ་བརྙན་ཐུང་བཟོས་པའི་སྐབས་ལ་ཚོར་བ་ཤུགས་ཆེན་པོ་ཅིག་དགའ་བ་སྐྱེ་དགོས་ཡ་བྱས། ཁོ་རང་ཚོའི་བྱ་བ་ལ་ཡང་རྗེས་སུ་ཡི་རང་སྐྱེ་དགོས་ཡ་ཆགས་བསྡད་ཤག་བྱས་ཙང་ཁོ་རང་ཚོ་གི་བྱ་བ་དེ་དཔེ་བཟང་པོ་རེད་ཤག་ཨ་ནི་བྱས་ཙང་ཁོ་རང་ཚོ་ལ་ཡང་ད་ང་ཚོ་མུ་མཐུད་ནས་ལས་ཀ་དེ་མུ་མཐུད་ནས་གནས་དགོས་ཡ་ལ་ཡང་ཁོ་རང་ཚོ་ལ་རྒྱབ་སྐྱོར་ཞིག་དཔེ་གལ་ཆེན་པོ་རེད་ཤག་ཨ་ནི་རྣམ་པ་ཚོ་གིས་ད་ཐིགས་པ་བསགས་པའི་རྒྱ་མཚོ་ནང་བཞིན་གྱི་ད་རོགས་པ་གང་ཐུབ་ཐུབ་ཅིག་ཨ་ནི་བྱེད་ཐུབ་ན་ཨ་ནི་དཔེ་ཡག་པོ་ཡོད་ས་རེད། ཨ་ནི་རྣམ་པ་ཚོ་ནང་ལོགས་ལ་ཨ་ནི་ཞལ་འདེབས་ཕུལ་མཁན་ཡོད་རེད་ཟེར་ན་ཞལ་འདེབས་ཕུལ་ས་ནོར་མི་འདུག་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་གི་ཞལ་པར་ཨང་གྲངས་དེ་རྣམ་པ་ཚོ་མདུན་ལ་ཕུལ་གྱི་ཡིན། ཁོ་རང་ཚོ་ལ་ཨ་ནི་ཐད་ཀར་འབྲེལ་བ་ཞུ་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ མཇུག་མ་བརྙན་ནང་ལ་མཇལ་ཡོང་།